དེ་རིང་གི་བརྗོད་གཞི་ད་གཙོ་བོ་དེ་ག་འདྲ་ཡིན་ཟེར་ན། ད་སྔོན་ཆད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས། ཕྱོགས་གཅིག་ནས་རྒྱ་གར་ལ་ཧིན་དུ་གི་རིག་གཞུང་དང་ཧིན་དུ་གི་ཆོས་དེ་ཡག་པོ་བྱས་ནས་ལྷག་བསྡད་པ་དེ་སྤྲང་པོ་ཚོ་གི་བཀའ་དྲིན་རེད་གོ། སྤྲང་པོ་ཚོ་ཕར་ལུང་པ་ལུང་ཁུག་ལ་དེ་ནས་དགོན་པ་འདྲ་ཆུང་ཆུང་འདྲ་དང་དེ་ནས་གླུ་ལེན་ཞབས་བྲོ་འཁྲབ། དེ་ནས་ག་རེ་ཟེར་དགོས་རེད། འགྱུར་བ་ཐེབས། འགྱུར་བ་ཐེབས་ཟེར་དུས་སྒང་ལ་ཡ། འགྱུར་བ་ག་ས་ག་ས་ནས་མང་པོ་ཅིག་ནས་ཐེབས་འགྲོ་གི་རེད། ད་དུས་ཚོད་ཅིག་མང་པོ་ཅིག་ལ་ཐེབས་འགྲོ་གི་རེད། དེ་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་ནུབ་རྒྱུད་ནང་བསྟན་ཡིན་ད་ཡིན་ཡོང་དགོས་ཡ་ཅིག་དཔེར་ན་སྔར་དང་མ་འདྲ་བ་གི་མོ་དི་གི་སྐབས་དེ་ལ་ལེགས་སྦྱར་གྱི་སྐད་དང་དེ་ལ་སོགས་པའི་དེ་ནས་རྒྱ་གར་གྱི་གནའ་བོའི་གི་ཆོས་ལུགས་རིག་གཞུང་སྙན་ངག་རྩིས་སྨན་དེ་ཚོ་ཡར་རྒྱས་ཞེ་དྲག་ཕྱིན་རེད། ལགས་སོ། དེ་ནས་དེ་རིང་དེ་ག་བྱེད་གི། ལགས་སོ། སང་ཉིན་ཕལ་ཆེར་ཚར། སང་ཉིན་ཚར་རེད། སང་ཉིན་ཚར་གྱི་བཟོ་ཞིག་རེད་བ། སང་ཉིན་རིན་པོ་ཆེ་དུས་སང་ཉིན་ག་དུས་སུ་ཁོམ་བྱེད། ད་སང་ཉིན་ང་ཆུ་ཚོད་1་པ་ད་ཡ་རིའི་སྒང་ལ་སླེབས་ཚར་ཡིན་པ་ལ། ཨ་ནི་དེ་རིན་པོ་ཆེ་ག་དུས་གནང་ན་དུས་ཚོད་དེ་ག་རང་ཡིན་ལ།